རིང་ནི་བཞུགས་སྒར་རྡ་རམ་ས་ལ་ལ་འཚོགས་བཞིན་པའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་དྲུག་པ་དེ་ཆགས་ཀྱི་ཡོད་ཀྱང་། གྲོས་ཚོགས་མུ་མཐུད་ནས་འཚོགས་མ་ཐུབ་པའི་གནས་སྟངས་ཐོག་ལྷག་སོང་། འདི་ག་རླུང་འཕྲིན་ཁང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་མཆོག་ལ་ཁ་པར་དང་ངོ་བཅར་གཉིས་ཐོག་ནས་གྲོས་ཚོགས་མུ་མཐུད་འཚོགས་མ་ཐུབ་པའི་གནས་སྟངས་དང་། ཁེ་ཉིན་སྤྱི་འཐུས་རྣམ་པ་བཞུགས་མོལ་ཚོགས་འདུ་ལ་བསྐོངས་པའི་གནད་དོན་སོགས་ཀྱི་ཐོག་ལ་བཅར་འདྲི་ཞུ་ཐབས་ཞུས་ཀྱང་ཞལ་བཞེས་ཐོབ་མ་བྱུང་། རྩ་བའི་གྲོས་ཚོགས་ཀྱི་ལས་ཉིན་དང་པོའི་སྐབས་སུ་སྤྱི་འཐུས་གང་ཟག་ཞིག་རྒྱ་མི་སོ་པ་དང་འབྲེལ་བ་ཡོད་མེད་ཀྱི་གནད་དོན་ཞིག་བྱུང་བ་དང་འབྲེལ། སྤྱི་འཐུས་ཁག་ཅིག་ནས་བདེ་སྲུང་ལས་ཁུངས་ཀྱི་གནད་དོན་འདི་གཙང་མ་མ་བཟོས་ཀྱི་བར་དུ་གྲོས་ཚོགས་ནང་ལ་ཆ་ཤས་བླང་གི་མེད་ཞེས་གསུངས་པ་ལྟར། གྲོས་ཚོགས་ཀྱི་གྲུབ་ཆ་རྩ་འབོར་གྱི་གསུམ་ཆ་གཉིས་མ་ལོངས་པ་ལ་བརྟེན་ནས་གྲོས་ཚོགས་འཚོགས་མ་ཐུབ་པའི་གནས་སྟངས་ཆགས་ཡོད། ཁེ་ཉིན་གྲོས་ཚོགས་ཀྱི་ལས་ཉིན་ལྔ་པའི་ཉིན་རྒྱབ་གྲོས་ཚོགས་མུ་མཐུད་འཚོགས་ཐུབ་ཐབས་དང་། གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་སྐོར་བཅས་གནད་དོན་གཉིས་ཀྱི་ཐོག་ལ་སྤྱི་འཐུས་རྣམ་པའི་བཞུགས་མོལ་ཚོགས་འདུ་ཞིག་བསྐོངས་ཡོད་ཀྱང་། སྤྱི་འཐུས་18ནས་ཚོགས་འདུ་ལ་མཉམ་ཞུགས་མ་བྱས་པ་ལ་བརྟེན་ནས་བཞུགས་མོལ་ཚོགས་འདུ་དེ་ཡང་འཚོགས་མ་ཐུབ་པའི་གནས་སྟངས་ཆགས་ཡོད་པ་དང་། དེ་རིང་ལས་ཉིན་དྲུག་པའི་སྔ་ཐོག་སྤྱི་འཐུས་18ཐུན་མོང་ནས་བཞུགས་མོལ་ཚོགས་འདུའི་ཐོག་ལ་མཉམ་ཞུགས་མ་གནང་པའི་གནད་དོན་དེ་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དང་བསྟུན། ཁོང་རྣམ་པའི་སྐུ་ཚབ་ཁག་ཅིག་ལ་བཅར་འདྲི་ཞུས་ཡོད། བཞུགས་མོལ་ཚོགས་འདུའི་ནང་དོན་གཉིས་ལས། དང་པོ། གྲོས་ཚོགས་མུ་མཐུད་དུ་འཚོགས་ཐུབ་ཐབས་སྐོར་དང་། གཉིས་པ། གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་དང་འབྲེལ་བའི་སྐོར་ཞེས་འཁོད་ཡོད་ཀྱང་། ནང་དོན་དང་པོ་དང་འབྲེལ་བའི་ཐད། ང་ཚོས་གྲོས་ཚོགས་ནམ་ཚོགས་ཀྱི་ཚོགས་འདུར་ངང་སྒུག་བྱེད་བཞིན་ཡོད་པས། ཟུར་དུ་གྲོས་ཚོགས་མུ་མཐུད་འཚོགས་ཐུབ་ཐབས་སྐོར་གྱི་བཞུགས་མོལ་ཚོགས་འདུར་བཅར་དགོས་གལ་གང་ཡང་མ་མཐོང་། བཞུགས་མོལ་ཚོགས་འདུའི་ནང་དོན་གཉིས་པའི་ཐད་ལ། གཞི་རིམ་མི་མང་གིས་ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བའི་བཅའ་སྒྲིག་འཕྲལ་དུ་བསྐྱར་བཅོས་གནང་དགོས་པའི་རེ་འབོད་ཕྱི་གསལ་ནང་གསལ་བྱས་པ་ལྟར། ཚོགས་གཙོས་གྲོས་ཚོགས་དབུ་འབྱེད་གཏམ་བཤད་དང་། གཞི་རིམ་མི་མང་གི་སྐུ་ཚབ། ང་ཚོའི་འཐུས་ཚབ་བཅས་ལ་ཚོགས་གཙོས་འབྲེལ་བའི་གསལ་བཤད་གནང་བ་ལ་ཞུ་སྐབས། བཞུགས་མོལ་ཚོགས་འདུ་འཚོགས་ནས་དོན་ཕན་གསོས་པ་ཞིག་ཡོང་བཟོ་གང་ཡང་མ་མངོན་སྟབས། ཚོགས་བཅར་མ་བྱས་པ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ། བཞུགས་མོལ་ཚོགས་འདུ་བཅར་ཡོད་པ་ཡིན་ན་ཡང་ལམ་ཁ་ཅིག་ཐོན་གྱི་ཡོད་འགྲོ་ཅིག་ངོས་འཛིན་གནང་གི་མེད་ན། ད་ལྟའི་ཐོན་ཡག་གི་གཞི་རྟེན་ཁོ་རང་རྒྱུན་ཡོད་མ་རེད། དཔལ་ལྡན་ཚོགས་གཙོ་མཆོག་གི་དབུ་འབྱེད་གཏམ་བཤད་དང་། དེ་སྐུ་ཚབ་འཐུས་མི་བཅར་མཁན་དང་ང་ཚོའི་འཐུས་མི་བཅར་མཁན་ཚང་མ་ལ་གནས་ཚུལ་གསལ་པོ་ཞིག་གསུངས་ཚར་བ་རེད། ཅེས་དེའི་གི་རྒྱ་ཁྱོན་དེ་ནི་འགལ་ཡག་གི་མེད་པ། གྲོས་ཚོགས་ཀྱི་ལས་རིམ་ཁོ་རང་མུ་མཐུད་ནས་གནས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། དེའི་གནས་སྟངས་ཐོག་ལ་བཞུགས་མོལ་ཚོགས་འདུའི་ནང་ནས་ཀྱི་ཨ་ནི་ཅིག་ཐག་ཆོད་འགྲོ་ཟེར་ཡ་ཅིག་རེ་བ་ཁོ་རང་ཡོད་མ་རེད། ང་ཚོ་ད་སྒྲིག་འཛུགས་ཀྱི་དཔལ་འབྱོར་གྲོས་ཚོགས་ཀྱི་ལས་རིམ་ཐོག་ལ་ཤུགས་ཆེན་པོ་ཅིག་བཏང་བསྡད་ཀྱི་ཡོད་རེད། འགྲོ་སོང་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཕར་ཕྱག་ལས་གནང་མ་ཐུབ་ན། ད་ཐབས་ལམ་ཡག་ཤོས་དེ་དགོངས་པ་ཞུས་ཟེར་ཏེ་དགོངས་ཚུལ་དེ་ཤུགས་ཆེན་པོ་སླེབས་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་ད་ད་རེས་གནས་སྟངས་དེ་ལ་འགན་སུས་བཞེས་དགོས་ཀྱི་རེད། འགན་དེ་ད་ཐད་ཀར་ང་རང་ཚོ་འབྲེལ་ཡོད་སྤྱི་འཐུས་ཚོ་ལ་ཡོད་རེད། ཡིན་ན་ལས་ང་ཚོ་དགོངས་པ་ཞུས་ནས་ཨ་ནི་ཅིག་གནད་དོན་དེ་དཀའ་ངལ་སེལ་ཡས་ཅིག་ཡིན་ན་ང་ཚོ་ཞུ་གི་རེད། ཕ་སུ་ཡིན་ན་སྐབས་17པའི་གྲོས་ཚོགས་འཐུས་མི་ཚོ་དགོངས་པ་ཞུས་ནས་ཨ་ནི་དེའི་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ཏེ། དེའི་རྗེས་ལ་ཡང་དཀའ་ངལ་སེལ་ཡས་ཡོད་རེད་ཟེར་ན་དེ་དྲི་བ་ཆེན་པོ་ཅིག་རེད་བ། དེ་འདྲ་ང་ཚོའི་གི་ད་ཅིག་དཀའ་ངལ་འདི་རིམ་པས་སེལ་བྱས་ཨ་ནི་ཁོ་ཅིག་མུ་མཐུད་ནས་འགྲོ་ཐུབ་པའི་དེ་ང་ཚོའི་གི་ད་རེ་བ་དང་ཡིད་ཆེས་ཨ་ནི་འདི་ཐབས་ལམ་ཡག་ཅིག་མཐོང་གི་ཡོད་རེད། རེ་བ་གསུང་དུས་ད་རྣམ་པ་ཚོས་རེ་བ་ག་ཚོད་གཟིགས་ཀྱི་འདུག་དཔེར་ན་ད་དེ་རིང་ཚོགས་དུས་དྲུག་པ་ཆགས་བསྡད་ཀྱི་ཡོད། འདི་གཞུག་གུ་ལ་ཉི་མ་གསུམ་མ་གཞི་ནས་ལྷག་མི་འདུག་ང་ཚོའི་ངོས་ནས་གྲོས་ཚོགས་ཚོགས་པ་ལ་ཨང་གསར་རེད། ང་ཚོ་དེ་གྲོས་ཚོགས་ནས་ཕྱི་ལོགས་འགྲོ་ཡོད་མ་རེད། ད་ལྟའི་ནས་ག་དུས་ཚོགས་ཐབས་ཕེབས་པ་ཡིན་ན་ང་ཚོ་གྲོས་ཚོགས་བཅར་ཆོག་ཆོག་རེད། ད་གལ་ཆེ་ཤོས་དེ་ག་རེ་བྱས་ན་ད་རེས་གྲོས་ཚོགས་དེ་མུ་མཐུད་དུ་ཕེབས་ཐུབ་ཡག་ལ་ཨ་ནི་ད་ནས་གྲོས་ཚོགས་ནས་མར་ཕེབས་འགྲོ་མཁན་ཅིག་ཡོད་རེད་བ། ཁོང་ཚོས་ཀྱིས་ཨ་ནི་ཡར་ཕེབས་པ་ཡིན་ན་འགན་བཞེས་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་དགོས་ཡོད་པའི་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་ན་ཨ་ནི་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། དེ་བཞིན་གྲོས་ཚོགས་ཀྱི་ལས་ཉིན་བཞི་པ་གྲོས་ཚོགས་སུ་ཆ་ཤས་མ་བླངས་མཁན་སྤྱི་འཐུས་19ཡོད་པའི་ཁོངས་ནས་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་གསར་འགོད་པའི་བཅར་འདྲི་ཞལ་བཞེས་དང་སྦྲགས། སྤྱི་འཐུས་གང་ཟག་ཞིག་རྒྱ་མི་སོ་པ་དང་འབྲེལ་བ་ཡོད་མེད་ཀྱི་གནད་དོན་གཙང་མ་བཟོ་དགོས་པ་དང་། བདེ་སྲུང་ལས་ཁུངས་ནས་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་གཉིས་ལ་གནད་དོན་འདིའི་གཙང་བཟོ་དང་འབྲེལ་བའི་དགོས་ངེས་དུས་ཚོད་ཐོག་ལ་གྲོས་བསྡུར་གནང་དགོས་པ་སོགས་གསུངས་བྱུང་། ད་ཚོགས་གཙོ་སྦྲེལ་པོ་གི་བཞུགས་མོལ་ཚོགས་འདུ་ཤོག་ལབ་ནས་བརྡ་སྤྲད་པ་རེད། བརྡ་སྤྲད་པ་ནང་བཞིན་ཕྱིན་པ་ཡིན། ཡིན་ན་ཡང་ད་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་ཕེབས་མ་ཐུབ་ནས་ང་ཚོ་བཞུགས་མོལ་ཚོགས་འདུ་དེ་བྱུང་ཡོད་མ་རེད། ཚོགས་གཙོ་སྦྲེལ་པོ་གི་ཁ་སང་བཞུགས་མོལ་ཚོགས་འདུ་ཚོགས་ཡག་གི་གནད་དོན་གཅིག་ད་གྲོས་ཚོགས་མུ་མཐུད་ནས་ག་འདྲ་སེ་ཚོགས་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། གཉིས་པ་དེ་མི་མང་གི་ལས་འགུལ་སྤེལ་ཡ་དེ་ལ་སྒང་ལ་ད་ཁོ་རང་ཚོ་དགོས་དོན་སྒྲུབ་ཡ་ལ་ང་ཚོ་ལ་ག་རེ་བྱེད་ཡ་དེ་གོ་བསྡུར་བྱེད་དགོས་རེད་ལབ་གསུངས་བཞག་དེ་ཁ་སང་ང་འདྲ་བོ་ཞིག་ཡིན་ན་ད་མར་འགྲོ་བཞུགས་མོལ་ལབ་དུས་ཙམ་པ་ད་མི་མང་རྣམ་པ་མང་པོ་ཅིག་གིས་མཁྱེན་གྱི་མ་རེད། དེ་ང་ཚོ་འོག་གི་ཚོགས་ཁང་ནང་ལ་ད་ཅིག་ཐད་གཏོང་དང་པར་ཆས་གང་ཡང་མེད་པ་དེ་སྤྱི་འཐུས་ཚང་མ་གི་སོ་སོ་གི་བསམ་ཚུལ་གསུང་ཡ་དང་ཨ་ནི་དེ་ནང་མོལ་བྱེད་ཡ་དང་སྐད་ཆ་ལྷུག་པོ་ཅིག་བཤད་ཡ་རེད། དེ་སྒང་ལ་ང་རང་ཡིན་ན་ཅིག་གོ་བསྡུར་བྱེད་དགོས་བསམ་སོང་། དེ་ཚོགས་དགོས་ཡ་དེ་གལ་ཆེན་པོ་རེད། ཚོགས་ནས་གྲུབ་འབྲས་ཐོན་ན་རེད་མ་ཐོན་ན་རེད། ད་ཁོ་གནས་སྟངས་ལོགས་ཀ་ཅིག་རེད། ཚོགས་མ་ཐུབ་ཡ་དེ་ལ་བློ་ཕམ་ཡོད་ཞུ་ཡ་ཡིན། མི་མང་གི་སེམས་ཁྲལ་བྱེད་པ་ནང་བཞིན་ང་ཚོ་ལ་དེ་དང་དེ་ནང་བཞིན་སེམས་ཁྲལ་ཡོད། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་གསལ་བཤད་བྱེད་ཀྱི་ཡིན་ལབ་ནས་ཁས་ལེན་ཞུས་ནས་བསྡད་ཡོད་རེད། དེ་གསལ་བཤད་དེ་གང་མགྱོགས་མགྱོགས་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་བདེ་སྲུང་ལས་ཁུངས་ནས་ལན་རེད་དང་མ་རེད་ལ་ལན་ཅིག་མ་ལེན་ན་ཚོགས་གཙོ་ཚོགས་གཞོན་གྱིས་ཚོགས་བརྡ་བཏང་ཐུབ་ཡ་ཡོད་མ་རེད། ད་ཁོ་ཚོ་སྤྱི་འཐུས་ཁག་མང་པོ་ཅིག་གིས་ཚོགས་གཙོ་ཚོགས་གཞོན་ལ་ཕར་ཞུས་བཞག་ཡོད་རེད། ད་ང་ཚོ་གནད་དོན་དེ་ཡིན་ན་ཡིན་པ་དང་མིན་ན་མེད་པ་ཅིག་གནད་དོན་དེ་གཙང་མ་མ་བཟོས་ན་ང་ཚོ་གྲོས་ཚོགས་ཚོགས་ཀྱི་མིན་ད་ཟེར་ཡོད། བདེ་སྲུང་ལས་ཁུངས་ལ་ཡིན་པ་ཡིན་ནའི་ད་ལྟ་གནད་དོན་དེ་ཞིབ་འཇུག་བྱེད་ལ་དུས་ཚོད་ཕལ་ཆེར་ག་ལ་གང་འཚམ་ཅིག་ད་དགོས་ཀྱི་ཡོད་པའི་གནས་སྟངས་ཆགས་འགྲོ་གི་རེད་བ། དེ་འདྲའི་གི་ཐོག་ནས་ད་རྣམ་པ་ཚོའི་དགོས་འདུན་དེ་ཏག་ཏག་ག་ཚོད་ཙམ་བསྡད་ཀྱི་ཡོད་རེད། དཔེར་ན་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུངས་བཞག་པ་དེ་གི་ནག་པོ་ཡིན་པ་ནི་ཁྱབ་ཀྱི་མ་རེད་བ། རེད། ད་དྲང་པོ་བཤད་པ་ཡིན་ན། ཁ་སང་ང་ཚོ་ལས་རིམ་གནང་ཤག་ཅིག་ཐོག་ནས་གནད་དོན་དེ་འདྲ་ཅིག་ཆགས་པ་རེད། ཨ་ནི་བདེ་སྲུང་ལས་ཁུངས་ཀྱིས་གལ་སྲིད་དེ་གནད་དོན་དེ་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ་ད་བདུན་ཕྲག་གཅིག་ནང་ལ་གཙང་མ་ཆགས་ཀྱི་མི་འདུག་ན་ཁོ་དུས་ཚོད་འགོར་ས་རེད། དུས་ཚོད་ངེས་ཅན་དེ་འདྲ་ཅིག་ལ་ང་ཚོ་གི་གྲོས་ཚོགས་ལ་ཕར་ཅིག་གསལ་བཤད་བྱས་ཆོག་ལབ་ནས་བདེ་སྲུང་བཀའ་བློན་གཙོས་པའི་གི་ལས་བྱེད་ཀྱི་ཚོགས་གཙོ་སྦྲེལ་པོ་ལ་གོ་བསྡུར་བྱེད་དགོས་རེད་བསམ་གྱི་འདུག་དེ་གོ་བསྡུར་བྱས་པ་ཡིན་ན་ཁོ་ལམ་ཁ་ཡང་ལམ་ཁ་གསུམ་པ་ཅིག་ཐོན་ཡོང་གི་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཚོགས་བརྡ་གསལ་བསྒྲགས་ལྟར་བྱས་པ་ཡིན་ན། ཟླ་བ་འདིའི་ཕྱི་ཚེས་19ནས་28བར་ཁྱོན་ཉིན་གྲངས་དགུ་གི་རིང་ལ་ཚོགས་གཏན་འཁེལ་ཡོད་ཀྱང་། ལས་ཉིན་བཞི་པ་ནས་ད་བར་གྲོས་ཚོགས་ཚོགས་མ་ཐུབ་པར་ཉི་མ་གསུམ་པ་འགྲོ་བཞིན་ཡོད་ལ། ལྷག་འཕྲོས་ལས་ཉིན་གསུམ་པ་དེ་དག་ཀྱང་ཚོགས་མ་ཐུབ་པ་ཡིན་ན། མཛད་རིམ་གཏན་འབེབས་ཀྱི་ཁྲོད་ལ་ཡོད་པའི་ལྷན་ཁང་ཁག་དྲུག་གི་ལས་བསྡོམས་ཐོག་ལ་བགྲོ་གླེང་དང་ཁྲིམས་བཟོའི་ལས་དོན་ཁག་གནང་མ་ཐུབ་པ་ཆགས་ཀྱི་ཡོད།